ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བ་ཐབས་ཁོ་ན་རེད། དེ་མིན་སངས་རྒྱས་ལས་ཀ་གཅིག་ཀྱང་ཡོད་མ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་ཀ་དེ་རེད། སྨིན་ཟེར་ན་སེམས་ཅན་ཐམས་ཅད་སེམས་དེ་མེ་ཏོག་གི་ས་བོན་འདྲ་བོ་རེད། དེ་ས་དང་ཆུ་དང་འཕྲད་ནས་མེ་ཏོག་གི་ཡོན་ཏན་འབྱུང་གི་རེད། འོ་དེ་ས་བོན་དེ་ད་དང་པོ་ཆུ་བོ་ལ་མ་གྱུར་ནས་ས་བོན་དེ་འཕྲོ་བརླག་འགྲོ་གི་རེད། མེ་ཏོག་ས་བོན་པོ་དེ་རེད། དེ་སྨིན་པ་ཐབས་དེ་སྨིན་དེ་ལ་སྨིན་ན་ག་རེ་རེད། གྲོལ་འགྲོ་གི་རེད། གྲོལ་དེ་ལ་ད་འདམ་རྒྱག་ན་འདམ་དེ་གི་འདམ་དེ་ཡོད་རེད། དེ་ཕར་གྲོལ་འགྲོ་གི་ཡོད་རེད། དེ་གྲོལ་བའི་ཐབས་ལ་དེ་ནི་མཐོང་བའི་ཐབས་མཐོང་བས་གྲོལ་བ་ཐབས་མཐོང་གྲོལ་འདི་རེད། མྱོང་བས་གྲོལ་བ་ཐབས་མྱོང་གྲོལ་འདི་རེད། ཨ་མཆོག་གི་ཐོས་པས་གྲོལ་བ་ཐབས་རྒྱལ་སྲས་ལག་ལེན་རེད། མཐོང་གྲོལ་འདི་དག་ཐམས་ཅད་དེ་འདི་རེད། འདི་ཐམས་ཅད་མཐོང་བ་ཙམ་གྱིས་དེ་ནི་ཁོ་ཚོ་དད་པ་ཡོད་ཀྱང་མེད་ཀྱང་དེ་ནི་ཁོ་ཚོ་ལ་ཕན་གྱི་ཡོད་རེད། འདི་ཚང་མ་སངས་རྒྱས་ཀྱི་ལས་ཀ་རེད། Die Wirkung ཕན་ས་སངས་རྒྱས་འགྲུབ་པར་ཤོག་དེ་སེམས་ཅན་ཕན་དགོས་བསམ་གྱི་བློ་དེ་གིས་ཕན་གྱི་ཡོད་རེད། དཔེར་ན་གྲོགས་ཕན་ཚུན་གཉིས་ཡོད་ན་ཡང་། ནང་ནས་གྲོགས་ཕན་ཚུན་གཉིས་ཡོད་ན་ང་གི་གྲོགས་པོ་འདི་ལ་ཕན་དགོས་བསམ་ནས་དེའི་སེམས་དེ་གིས་གྲོགས་པོ་དེ་གཉིས་ཀ་སྐྱིད་པོ་ཆགས་དགོས་རེད། མི་ཚེ་འདི་ལ་དེ་ནི་སྐྱེ་བ་ཚེ་རབས་མང་པོར་བསྟེན་ན་གི་ཕན་དགོས་བསམ་གྱི་དེ་ནི་ཡི་གེ་ལྷག་གི་སེམས་རེད། དེ་ནི་ཡི་གེ་གཏམ་འདི་སྒོམ་འདུག་རེད། དེ་ནི་ཡི་གེ་གཏམ་འདི་ང་ཕན་དགོས་བསམ་གྱི་ག་དུས་སེམས་དབང་གི་ཡི་གེ་དེ། སེམས་དེ་དེ་ནི་ཡི་གེ་གཏམ་དང་འགྱུར་སོང་བསམ་སྟེ་དེ་སྒོམ་དེ་དེ་ནི་སྒྲོལ་མ་སྒོམ་ན་ཁྱད་པར་ཡོད་མ་དོན་དུ་སྒྲོལ་མ་གཅིག་པ་བདུད་རྩི་སྒྲོལ་མ་ཅི་ནས་ཟེར་ན་དེ་བསམ་ཚེ།